ད་ད་ལྟ་དེ་ཨུ་ཏི་པ་ལ་སླེབས་ཡོད་ར། དེ་རིང་ལཱསི་ཊི་ཌེ་རེད། ད་སང་ཉིན་ཕ་ནི་འགྲོ་ཡིན་པ། རྣམ་པ་ཚོ་ཏིང་ཏིང་བྱུང་ར་ག་པར་འགྲོ་ཡིན་མེད་ཡ། ད་ལྟ་ང་རུ་དྲ་ས་སླེབས་ཡོད་རེད། ད་ཚེམ་བུ་ཁོ་ལ་ཡོད་ན་མེད་ན་ད་ཁོ་ཡོད་ཡ། ང་ཡོད་ཡ། ཕྱུ་པ་ཞིག་བཙེམས་པ་དེ། ཕྱུ་པ་བཙེམས་ད་དང་པོ་ལེན་ཡིན་པ་ཡ། ཨ་ནི་པེ་ཤ་སྟེར་གྱི་ཡིན་པ། ད་ང་པེ་ཤ་སྟེར་ག་ལེན་ཡོད། དང་པོ་ཨ་ཅེ་ལགས་པ་ཀུར་ཏ་ལེན་པ། ཨ་ནི་འོན་ཏེ་པེ་ཤ་སྟེར་ག་ལེན་ཡིན། མཉམ་དུ་ཨ་ནི་དུ་ཕི་ཊིང་བཏང་ཡ་འདུག་ར། འོན་ཏེ་ཕི་ཊིང་ཞིག་བཏང་ཨ་ནི་ང་ལོག་འགྲོ་ཡ་ར། ང་ལོག་འགྲོ་ཡ་མིན་ཟེར། ཨ་ནི་སུ་མོ་ཁོང་ཚོ་ཡར་སླེབས། ཨ་ནི་ང་ཚོ་ཏོག་ཙམ་ཨ་ནི་རྣམ་པ་ཚོ་ཏིང་ཏིང་བྱེད་དགོས། འོ་ད་ད་དེ་ང་ཚོ་ཡ་བིའུ་ཊི་པར་ལར་གྱི་ཕྱི་ལོགས་དེ་ཡོད་ར་ཡ། ཁ་ཅིག་ལ་ཡ། ད་འགྲོ་ཡ་ར། འོན་ཏེ་ད་མིག་སྤུ་ཅིག་བཏུམ་ནས་ད་གཙང་མ་བྱེད་འགྲོ་ར། འོན་ཏེ་ད་ང་མིག་སྤུ་བཏུམ་པ་ལེན་པ། དེ་བས་ད་དམིགས་བསལ་བཏུམ་དགོས་ཡ་མི་འདུག་ད། སའིཌ་དེ་མ་ཏིས་སྐད་དོ་ཡ། འོན་ཏེ་བཏུམ་དགོས་བསམ་སོང་། ད་དེ་ཨ་ཅེ་དེ་ད་ག་རེ་རྒྱག་ཤི་ཤང་ད་གོ་བེན། འོན་ཏེ་ད་གུ་དེ་ད་དེ་ཚང་མ་ཚར་ཚར་ཨ་ཡ་དེ་གི་དེ་གི་བྱེད་དགོས། འོ་ད་ད་ལྟ་དེ་ང་ཡ་ཡ་མིག་སྤུ་གཏུབ་ཚང་མ་བྱེད་ས་ཡིན་ད་ཡ། མིག་སྤུ་གཏུབ་དུས་ང་སྟོན་དྲན་པ་ཅིག་ཞུ་ཡ་ཡ་ཁྱེད་ཚོ་ཚང་མ་ལ། ད་ཨ་ཅེ་ག་འདྲ་དེ་ཞུ་ད། ཉི་མ་ཨེ་འདི་ཚོ་ཚང་མ་ཁྱོད་རང་སྨྱོན་པར། མིག་སྤུ་གཅིག་གཏུབ་ད་མ་གཏུབ་གཏུབ་ད་ད། དེ་ང་ཚོ་ལས་བྱེད་ཀྱི་ཚང་མ་དེ་དེ་པར་རྒྱག་ད་ལ་དེ། ཡ་ཡ་རྣམ་པ་ཚོ་ད་ལྟ་ཡ་ཡ་སུ་མོ་རྩར་འགྲོ་དེ་ར། སུ་མོ་ཡ་པེ་ཌི་ཀིའུར་བྱེད་དེ་འདུག་ཡ། འོན་ཏེ་ད་ང་པེ་ཌི་ཀིའུར་བྱེད་ས་དེར་འགྲོ་དེ་ཡོད། ད་ལྟ་ང་རང་ད་མང་ཁ་ར་མིག་སྤུ་དང་ཚང་མ་གཏུབ་ཚར་ཡོད། ཞེ་དྲག་དཔེ་བྲེལ་དེ་ཞེ་ན། ལགས་སོ། ཨ་ནི་ཏིང་ཏིང་བྱེད་དགོས། སུ་མོ་ཡ་པེ་ཌི་ཀིའུར་ག་པར་བྱེད་རྣམ་པ་ཚོ་སྟོན་དགོས་ར། ད་ལྟ་དེ་ཨ་ཅེ་འགྲོ་དེ་འདུག་གོམ་པ་རྒྱག་ནས། དེ་སྒང་ལ་རེད་དེ། ཨུ་ཏི་པ་ལ་གི་སྒང་། དེ་ནས་མར་འགྲོ་ན་ཡིན་དེར་འདུག་དེ་ནས་ཨོ་པོ་ཟིཊ་སའིཌ་ཁོ་རང་། ད་ང་ཚོ་ག་ཅི་ཡ་ཡ་གསེར་ཁང་ཡོད་ན་མེད་ན་ལས་སོ། ཧའི། དེ་ང་ཚོ་གསེར་ཁང་ཉི་མ་དྲུག་ཡ་ཡོད། འདི་ལ་བི་བོ་ཕོན། འདི་ལ་དུག་ལོག་དེ་ཚེམ་བུ་རྒྱག་ས་འདུག་ད་འདི་ལ་པེ་ཌི་ཀིའུར་བྱེད་དེ་ཤག་མིས་ཊི་པེཊ། དེ་པེ་ཌི་ཀིའུར་བྱེད་ས་དེ་ལ་རེད་དོ། འདི་ཞིག་འདུག་དེ། དེ་ག་འདི་བཀྲུས་དེ་ཨ་ཅེ་ཤི། སྨྱོན་པ་རེད། ཀྱེ་རྐང་པ་ཡང་ནག་པོ་བཀྲུས་དེ་ཤི་ཀྱེ། གཙང་མ་གཙང་མ་བཟོས་ད་མོ་ཡིན་དེ། འདི་བཀྲུས་དེ་ཤི། མེ་ཌམ། དེ་ད་ག་འདི་བྱེད། ང་ནི་མིག་སྤུ་གཏུབ་ཚང་མ་བྱིན་ལེན་པ། ད་དེ་ང་ཚོ་ཡ་མོ་བལ་ཀ་བར་ཡ་འདི་ཁ་རེ་འདི་སི་ཀི་རིན་གཱཌ་གར་ག་ལེ་ར། ཁོ་ཡི་ད་གོང་བཅའ་ཡ་མེད་ལ་སྟ། ཕིག་སི་རེཊ་ཡིན་ལ་སྟེ། है ना, फिक्स रेट है ना? 1रुपये भी कम नहीं है ना? 1रुपये कम दे दो। अच्छा है ना? अच्छा है ना? आपको अच्छा है तो बस है। अच्छा, ठीक है, ठीक है। ད་དེ་ལ་ཡ་སིམ་དང་ཚང་མ་ཉོས་ཡོད་རེད། ཕོན་དང་ག་རེ་ཡིན་ནའི་ཡ། ཡ་ཁྱོད་ལ་ད་ཡ། ཡ་ཁྱོད་ལ་ད་ཡ། ད་དེ་ཡ་གློག་བརྙན་གསར་པ་ཞིག་སླེབས་ད་ལོ་ཡོད་འབྱོར་ད་མེ་ཌམ། དེ་གློག་བརྙན་གསར་པ་དེ་གི་མུ་ཤིན་སི་མའིལ་ག་འདྲ་ཡག་པོ་འདུག་ད། ད་ཡིན་དེ་རེད་དེ། ཁོང་ཚོ་ག་འདྲ་དེ་སི་ཀི་རིན་གཱཌ་ཉོ་མཁན་མི་ག་ཚོད་རེད། མི་ལྔ། ཁོང་ཚོ་སི་མོ་མ་ནི་པེ་ནོ་རི་ཀོར་ཊིབ་སི་དེ། དང་པོ་འདི་གཅིག་ལས་དོ་ད་དེ། ང་ཚོ་དེ་ཨུ་རི་པ་ལ་ལ་ཡ་ཡ་དེ་ལ་ཡ་ཇུས་བཏུང་ག་ལེན་ད་ར་ཡ། ཨ་ནི་ད་མི་འདུག་ཡ་ཡ་གློག་མི་འདུག་དེ་ལ་ཇུས་བཏུང་ག་ལེན་ད་ར་གློག་མི་འདུག་ཡ། སྟབས་སྡུག་པ་ཅིག་ལ་ཡ། འདི་ཡག་པོ་ཐེ་དེ། དེ་ད་དེ་ལ་སླེབས་ར་ཡ། ཨ་ནི་ཇུས་མི་འདུག་གློག་མི་འདུག་གློག་མེད་ད་ཨུ་རི་པ་ལ་སྒུག་སྡོད་ར། འདི་དངོས་གནས་ད་ང་ཚོ་སུམ་མདོར་འགྲོ་སོང་ད་བཏུང་ག་ག་ལེ་ན་ཆུན་ཏེ་ཀེ་ཧྥེ་ལ་ཡ། ཆུན་ཏེ་ཀེ་ཧྥེ་མི་འདུག་ད་ཁ་ཅིག་ད་དེ་དེ་རེད་ཤག་ད་སྒུག་དེ་ད་གློག་སྒུག་དེ་ཁོང་ཚོ་ནི་ཨའི་སི་ཀི་རིམ་ཟ་ཞིག་ན་ཚུ་ཁྲེད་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 དེ་ང་རང་བི་ཌིའོ་རྒྱག་ར་ཨེ་འདི་ད་དེ་ཤག་ཨ་ནི་དེ་སུ་མོ་དེ་ད་ཀེ་སུ་མོ་མཛེས་མ་རོ་ཐ་ཡི་དེ་ད་དེ་བི་ཌིའོ་ནང་མ་གཙང་མ་གཙང་མ་རོ། ཨ་འདི་ཨ་ལོང་རེ་ནི་ཡ་ཡ་དེ་གདོང་པ་ཡིན་དེ་ཤག་ཕུ་གི་ནག་འགྲོ་གུར་བསམ་ཞིག་ལ་ཡ་ཡ། ཨ་ནི་ཡ་ཡ། དེ་འགྲོ་ག་ནི་ཡ་ཡ་ཨའི་སི་ཀི་རིམ་ཞིག་ན་དཔེ་ད་དེ་ཞིག་ན་དཀོན་མཆོག་གསུམ་ད་ད། ཨ་འདི་ནི་ཡ་དེ་ཨ་ད་ངོ་འདི་ཅིག་ལས་ཏེ། ཡིན་ནི་ཁོ་ར་དེ་ཤག་ཨ་འདི་རེད། ཨ་འདི་ནི་དེ་འདི་ནང་ནས་སྙིང་རྗེ་ཤོས་ང་རང་རེད། རྫུན་མ་བཤད་ད་ལོ་གོ་ཆི་ཉེ་ཙ་ཡིན་ད། ད་དེ་ཨུ་ཏི་པ་ལ་ལ་འགྲོ་ནི་ཡོད་ཡ། ཨ་ནི་སླེབས་པ་ད་ཡ་དུག་ལོག་ཅན་ཆི་ར། ལམ་སང་ཨ་ནི་ང་ཚོ་ལས་ཀ་ལ་སླེབས་ཡོད། ད་དེ་ཁ་ཚ་བོ་ལས་ཀ་ད་དེ་དར་དར་ལ་དེ་ར་རྣམ་པ་ཚོ་གོ་གི་ཡོད་ན་གང་ཞུ་ཡ་ཡ། དར་དར་ལ་དེ་དོ། འོ་དེ་དེ་རེད། ཨ་ནི་པགས་བརྫིས་དེ་རེད་ཡ་ཡ། པགས་ག་ཅི་མི་ཤིན་ནང་ལ་པགས་བརྫིས་དེ་རེད། ཨ་ནི་ང་ཚོ་དེ་པེ་ཀིང་འགྲོ་ཕྱིན་དེ་པེ་ཀིང་དེ་ད་སུ་ལ་ན་ཡ་ཏ་མ་ཏ་མ་ལ་ད་ཡང་ཀུ་ཆུ་ཀུ་ཆུ་གོན་ད་ལོ། ཡང་མི་གཞན་པ་དེ་ཚོ་ཡང་ང་ལ་ཡང་ཚོང་པ་དང་པོ་ཚོ་ང་ལ་བསྐུར་མི་འདུག་ཅིག་བསྐུར་མི་འདུག་རོ་ལ་སི་རེད་ཡོད། ཨ་སྙིང་རྗེ། ད་ག་ཡིན་ན་ན་ཏ་མ་ཏ་མ་ལ་ད་དངོས་གནས་བ་ར་ཁུ་ད་མགྱོགས་པོ་མགྱོགས་པོ་བསྐུར་དགོས་ཡ་རོ་ཅིག་བྱེད་འདུག་ར། འོ་དེ་མགྱོགས་པོ་མགྱོགས་པོ་ད་ད་རིང་ག་ཅིག་བཟོས་དུས་དེ་ཏ་མ་ཏ་མ་ལ་བཏང་བཞག་ཡོད་ར་ཡ། བཏང་ཡིན་ར་ད་རིང་ཡ། ཨ་ནི་ད་ལཱསི་ཊི་ཌེ་དེ་ལ་ད་ཨེ་འདི་རོ་རེད། ད་ང་ཚོ་ལས་ཀ་རོ་བྱེད། ཨ་ཏ་མ་ཏ་མ་དེ་ཀ་སི་ཊ་མར་རྙིང་པ་རེད་ད་ལ་སྟེ་སུ་མོ་ཡིན། རྙིང་པ་རེད། ད་དངོས་གནས་ཁོ་རང་རྙིང་པ་རེད་ཡོད། ང་ཚོ་སི་ཊར་ཊིང་ནས་ཕྱིན་ནས་ཡ་ཏ་མ་ཏ་མ་ཡོད་རེད། ད་ང་ཚོ་ཁ་ཚ་བོ་བཟོས་ནས་ད་དངོས་གནས་ལོ་གཅིག་ནས་འགྲོ་གི་འདུག་ར། ལོ་གཅིག་ད་འགྲོ་འགྲོ་འགྲོ་ཡི་གི་ར། འགྲོ་ཚར་ར། ལོ་ད་ལྟ་ཁ་ཚ་བོ་བཟོས་ནས་ད་ལོ་གཅིག་འགྲོ་གི་འདུག་ཨ་ནི་ད་ལོ་དངོས་གནས་ད་ལོ་གཅིག་འགྲོ་ཚར་ན་ད་ང་ཚོ་ཡང་ཅིག་མི་ཐའི་རོ་ཅིག་ཡང་ཅིག་ཡོད་རོ་ཡོད་ད་ར་ཡ། ད་ཡིན་ནའི་ཁ་ཅིག་ད་གང་ཞིག་ད་བྱེད་འགྲོ་རང་མ་སུ་ཡ། ད་ང་ནི་ང་རང་ཕར་འགྲོ་འགྲོ་ཕྱིར་ར་འོན་ཏེ་ཁང་ཁུ་བྱས་ད་རྗེས་མ་ཡ་ཤི་ལི་ར་ལོ་གཅིག་འགྲོ་བའི་གི་ཡང་ཅིག་དགའ་དགའ་སྐྱིད་སྐྱིད་བཏང་ཡ་འགྲོ་ཡོད་ད་ར་མོ་མོ། རེད་མ་རེད། རེད་རེད་རེད་རེད། ཡ། རྨོ་མོ་ཡ་བསམ་བློ་ཡོད་བཏང་དེ་ཤ་ཡིན་ཤེ། རྨོ་མོ་པའི་འདྲ་འདྲ་ལས་སྐོར་དང་མི་ཡི་ལས་ཡོད་ར་བ་ལ་ཀ་མེན་ནང་ལ་ཡ་རྨོ་མོ། རྨོ་མོ་ལས་ཡ། ང་ལས་ལས་ཀ་མ་རྨོ་མོ་བྱེད་ཀྱི་འདུག་ལ་ས་དངོས་གནས་རེད། དངོས་གནས་རེད། ཝེ་རེད་རེད་འགྲོ་ཝེ། ཚ་བོ་པའི་ལ་སྐད་ངས་འགྲོ། ངས་ག་ཅི་ལས་ཀ་བྱེད་སར་ཁྱོད་སླེབས་ཐུབ་ཡོད་དང་པོ་ལ་ད། སླེབས་ཐུབ་ཡོད། སླེབས་ཐུབ་ཡོད་ལ་ཡིན་པས། སླེབས་ཐུབ་ཡོད། ཅན། ཁར་པ་ཁ་ཚུ་ཆེ། རེད་པ་ཟེར་ངེ། པ་ཟེར་ད་ང་ཚོ་དེ་པེ་ཀིང་བྱེད་པེ་ཀིང་ཨོལ་མོ་སི་ཚ་ཚ་འགྲོ་རེད་ཡ། ཨ་ནི་ཡ་ཡ། ད་ང་པེ་ཀིང་བྱེད་འདི་ཚང་མ་བྱེད་ས་ད་དེ་དེང་སང་གནམ་གཤིས་ཡོད་ཚ་བོ་འདུག་ར། གཅིག་ང་ལ་ཆར་པ་ད་གཞིས་ཆགས་པ་གནམ་གཤིས་ག་འདྲ་ཞིག་ན་ཡ། ད་ང་ཚོ་ལ་ཆར་པ་འགོར་འདུག་ར་ཡ། ཞིང་ཁ་བཏབ་ཚར་ར་ཡ། ཆར་པ་འགོར་འདུག་ཆར་པ་རྒྱག་འགྲོ་རོགས་བྱེད་འདུག་ར། ཆར་པ་ཅིག་རྒྱག་ཐུབ་མི་འདུག་ཡ། ཨ་འདི་རོགས་ཀྱི་རེད་ཤི་ད་ཧང་མ་ཆར་པ་རྒྱག་ཤོད་ལ་རྨི་ལམ་རྒྱག་ཤི་ཡ། ཡང་ཡོད་འཇོག་ཤི་གཞིས་ཆགས་ཡ། ད་ང་དེ་ཨེ་ཌྲེ་སི་འགྲོ་ཁྲིད་བཞིན་བསྡད་དེ་ཡ། ཡ་ཡ་ཨ་ནི་ཏིང་ཏིང་གོ་ན་ཁ་ལག་ཟ་བསྡད་ཡོད་རེད། དགོང་དག་ཁ་ལག་ཟ་ཡ་རེད། པེ་ཀིང་ཚང་མ་པེག་བྱེད་ས་ཡིན་ཡ། རྨོ་མོ། ཁ་ལག་ཟ་ཡ་མེད། ཟས་མི་འདུག་ཁ་ཅིག་ནི། ཨ་ནི་པད་མ་ཡང་ངི་མིག་ཉོ་གི་འདུག་ཨེ་མ་ལ་ལོ། འདྲེ་ར་ཉོབ་ཀྱི་འདུག་ཨ། འོ་དེ་ལབ་ལོ། སྙིང་རྗེ། འདྲེ་ཡིན་ར་ནི་ཉོབ་ཀྱིན་འདུག་ད་ཡ་མིང་ཁ་ལ་གོ་ཡ། འདྲེ་འདྲེ་ལ་དེ་ཤ། འདྲེ་ཅ་ན་འདྲེ་རེད། རྨོ་མོ་ཡ་ཡ་ད་ང་ས་ཡི་འདྲེ་ར་རྨོ་མོ་ཉོབ་ཏུ་བྱུང་དེ་ཁ་ལག་ཟ་ཡ་མེད། ཁ་ལག་མ་ཟ་སྐད་མང་མང་མ་བཏང་ཨ་ལ་ཨ་ཆི་དུ་ཀེ། ཁ་ལག་ཟ་ཡ་མེད་འདུག་ཁ་ལག་ཟ་མ་ཟ། ཟ་ལོ། ད་རྨོ་མོ་ཁ་ལག་ཟ་ཡ་མེད་འགྲོ་ལེ་འདུག་ད་ཧོ་ཡ། ཟ་ཡི་ང་འགྲོ་ཡ་རེད་ལ་ཡ། ཁ་ལག་ཁམས་འགྲོ་ས་མ་རེད་འགྲོ་ལེ་འདུག་ད་རྨོ་མོ་ད་འདི་ཁ་ལག་འདི་རྨོ་མོ་ཡིས་བཟོས་རྒྱུ་རེད་དེ། འབྲས་བཟོས་འདུག་ཨ་ནི་ཨ་ལུ་དང་ཤ་གཉིས་བཟོས་ཤི་དེ། ཚི་ལུ་གོ་ཡོད་ཧ་མོ་ར། མི་ཁ་ཤས་ཀྱིས་ཡ་ཨ་ཁུ་ག་ཅི་ཀ་མེན་ནང་ཨ་ཁུ་ཁྲིད་དོ། ཨ་ཁུ་བདེ་བོ་རེད། ཨ་ཁུ་བདེ་བོ་ཐང་པོ་རེད་དེ། ཡག་པོ་ཁྲ་ཡོད་རེད། འདི་ངས་ཏིས་ཅིག་ན་ར། འདི། མོ་ཡ་ཡ་ནི་ཁ་ལག་ཟ་ས་དེ་དེ་ཤ་མོ་མོ། ང་འགྲོ་ན་ཉོབ་ས་རེད། ཉོབ་ཀྱི་འདུག་ཡ་ཡི་ཉོབ་ཀྱི་འདུག་ཡིན་ཤེ་མོ་མོ་ཡོད་ཉོབ་ཀྱི་འདུག་གོ་ད་ཁ་ལག་ཟ་ཡ་མེད་ལ་ཟེར་ར། ཁ་ལག་ད་ད་ཟ་ཡ་མེད་ལ་ཟེར་ཡིན་ཤེ། ཤ་མི་འདུག་ཤ་མེད་ཀྱི་ལུགས་ཤིང་ཤེ། ཤ་མེད། ཟ་ཟ་ནས་ད་ད་ཨ་ནི་ཡ་ལག་པ་ལ་ཡ་སེ་མའུ་ཆུ་ར་སེ་མའུ་ཚང་མ་དེ་ལ་སྐྱོ་ཤེ་ཤེ། ཨ་ནི་ཡ་ལག་པ་ལ་ཉི་མ་མོ་མོ་ད་ད་ལག་པ་ཉི་མ་རྟག་པ་སེ་མའུ་ཚང་མ་ཅན་ཆི་གོར་ད་མོ་མོ་ར་མོ་ར། དེ་མོ་མོ་ར་མོ་ར་དེ་ཆི་གོར་ད་ཡིན་ཤེ་མོ། ཀྲོམ་ལུག་སྐད་ཆ་དེ་ཨ་ཅག་ཨ་ཅག་པ་ན་དེ། ཡོ་ཡིན་གྱི་ཉམས་པ་རེད་ལེ་མོ་མོ། ཁ་ལག་ཡག་པོ་ཟ་ལོ་མོ་མོ། ཁ་ལག་ཡག་པོ་ཟ་ལོ། ཁྱེད་ཚོ་རྣམ་པ། ཡ། ཕ་ལ་ར་ཚུར་ལ། སུ་མོ། བསྟན་འགྲོ་ག་ཨ་ཅེ། ཟ་ལོ། ཨ་ཅེ་ལོང་རི་ཟ་ལོ། ཟ་དེ་ཤི་ཤི། དང་པོ་མི་འདུག་ད་ཁོ་ད་ཡང་མྱ་ངན་ཞེ་ཡང་ཨ་ལོང་རི་པར་ཀྲུ་རེད་ཤག་འདི་ཨ་ཅེ་པད་མ་རེད། ཨ་ཅེ་འདི་བཏུང་སུ་ཐུག་གས་ང་བཏུང་། ཀྱེ་ཁྱེད་ཚོ་རྣམ་པ། འདི་གང་རེད། འདི་ཞུ་བཏུང་འདུག་འདི། སུ་བཏུང་གི་འདུག་སྤུ་གུ་ཚོ་བཏུང་གི་རེད་ཆེ། ང་བཏུང་གི་དེ་ང་བཏུང་གི་དེ། འདྲེ་ཅ་ན་ཏིས་མི་བཏུང་གི་མ་རེད་ཆེ། འདྲེ་ཅ་ན་ཏིས་མི་བཏུང་མ་རེད་ཆེ་མོ། མོ་མོ། ཚང་མ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས་ལ་ད། ཚང་མ་ང་རྟག་པར་སྐད་ཆ་བཤད་ཀྱི་འདུག་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ། ཨ་ནི་གཞན་པ་ལའིཀ་འགྲོ་ད་འདི་འདི་ཡོད་མ་རེད། ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཨ་ནི། རྒྱབ་སྐྱོར་གནང་རོགས་གྱིས་ལ་ད། རྒྱབ་སྐྱོར་གནང་རོགས་གྱིས། རོགས་རམ་གནང་རོགས་གྱིས། ཨ་ཡ་མོ་མོ་ཨེ་འབྱོར་གེ་མོ་མོ་ཀྱ་ཀྱ་སོར་མོ་མོ་དེ་མོ་སྙིང་རྗེ། ད་ཁ་ལག་ཡག་པོ་ཟ་ལོ་མོ་མོ། ཞལ་ལག་སྙན་པོ་གནང་གོ། ཞལ་ལག་སྙན་པོ་གནང་གོ། ས་ཅི་ཡག་པོ། Bye bye. Bye bye. Very good. ད་ད་ལྟ་དེ་ང་དེ་ནས་ཐོན་འགྲོ་ཡིན། ད་ད་མ་ཐོན་ངེས་ཡོད། ཆུ་ཚོད་12་ཡོད་ས་ཐོན་འགྲོ་བསམ་ས། ད་ལྟ་བར་དུ་ནི་ཁ་ཚ་བོ་འགྲོ་བཀྲ་ཤིས་བདེ་ལྡན་པ་དེ་ཁ་ཚ་བོ་བཀྲ་མི་ཤ་ཤེས་ཡོད། ལས་ཀ་བྱེད་ནི་འདི་སྟེང་འོག་ལ་སྙིང་རྗེ་ཉོབ་ད་ཆེར་ད་ང་འགྲོ་ལ་ར་ལ་ལས་ཀ་བྱེད་ཚང་མ་ཉོབ་ད་ཆེ་ཤི་སྙིང་རྗེ། The next day. ལས་ཀ་བྱེད་བྱ་རི་མ་དེ་རེད། མ་དེ་རེད། མ་དེ་ཨ་མ་ད་ད་རེས་ཤ་ཤི་ལེན་མི་འདུག་ཡ། ཤ་ཤི་ས་བསྟན་འགྲོ་བ་རེད་རྨོ་མོ་ད། ཨེ་རེད་ཞིང་ཟེར་ཏེ། རྨོ་མོ་ཨ་ཡིན་ལཱསི་རེད་ད་ད་འདི་འགྲོ་རྨོ་མོ་ངེད་ལ་ངུ་ཚ་ས་འོ་ཡ། རྨོ་མོ་འདི་ངུ་ད། ས་དེང་གི་ད་རྒྱག་ཚེ་ངུ་ཚ་སུ་ཡ་ད་ཁ་ཅན་ད་མ་ཤི་ནས། འགྲོ་ད་འགྲོ་ཡ་རེད་ཡ། ངུ་མ་ལ་སྐྱོ་ཕྱིན་འདེད། ད་ང་ཚོའི་དང་པོ་བ་ས་འགྲོ་ཡ་ར་ཡ་ང་ཚོའི་12་ཡོད་ནི་སྐར་མ་15་རེད་ཤག་གཟུགས་པོ་ཞིག་བཀྲུས་ཕྱིན་པ། ཁ་ལག་ཟ་ཨ་ནི་ཌའི་རེག་འགྲོ་ཡ་ཡིན་ཨ་ནི་ཕ་ཡུལ་སླེབས་པ་དང་ཡང་མེ་སོར་སླེབས་པ་དང་ཨ་ནི་དེ་དེ་ཨ་ནི་དགོང་དག་ཁ་ལག་ཟ་ཨ་ནི་ཌའི་རེག་ཐོན་འགྲོ་ཡ་པ། ཕོན་བཏང་ཡིན། སྔོན་ནས་དགོང་དག་པ་སངས་དེ་ལས་རེད་ལས་ལོ་དེ་ལས་བྲིས་ས་ད་འགྲོ་ནང་སྔོན་ནས། མ་མ་ཉིན་ཤེས། ཡ་ཡ། རྣམ་པ་ཚོ་ཏིང་ངེ་རིང་བྱུང་ར། དེ་ལ། ལ། མོ་མོ་རྒྱག་ཚེ་ངུ་ཚར་ད་ཡ་ངེད་ལ་སྙིང་རྗེ་མ་རེད་ངེད་ར། ངུ་བ་ཡོད་མ་ལོ། ལ། འདི་རྗེས་ལ་མ་ལི་ར། མགྱོགས་པོ་མགྱོགས་པོ་ལི་ར། མཉམ་པོ། ཨེ་ཤོ། ད་ངུ་མ། ད། མང་ར་མ། ཡ། ད་ངུ་ན་ཡང་ང་རླུང་རྟ་ཆག་འདུག་བས། ཡ་ཡ་ད་ང་ལ་བསླབ་བྱ་རྒྱག་ཡོད་པས། ཡ་བའི། ཚེ་རིང་མ། ད་ང་བཱས་ནང་ཞོན་ས་ཡིན་ད་ཡ་ཡ། ཨ་ནི་སྙིང་རྗེ་སྐལ་བཟང་གི་བཱས་ནང་སྐྱེལ་ག་སླེབས་ས། ད་ཚོད་དང་པོ་བཱས་ནང་རེད་ད་མེན་རོཌ་འགྲོ་རེད་ཤི་ར་ཡིན་ད་ཡ་ཡ། ཧ་ལོ་ཌའི་རེག་གི་རེད་ལ་སུ་ཡ་མེ་སོར་ད་མེ་སོར་ཆུ་ཚོད་5་འགྲོ་ཞིག་ལི་ཡོད་ས་རེད། ཨ་ནི་དགོང་དག་ཊེན་ནི་ང་ཆུ་ཚོད་9་དང་སྐར་མ་15་9་དང་ཕྱེད་ཀ་འགྲོ་ཞིག་རེད་ཡ། འདི་ཤུ་པ་ར་ང་ཕར་ཚུར་འཁྱམ་འགྲོ་ཕྱིན་ཏེ། རྣམ་པ་ཚོ་ང་ག་པར་འགྲོ་གི་ཡོད་མེད་ཨ་ནི། ཇུ་ལ་ལའོ་ལོ། ང་ད་ལྟ་ལེགས་མ་ར་ག་པར་འགྲོ་གི་ཡོད་མེད་རྣམ་པ་ཚོ་ཡ་ད་གེས་བྱེད་རོགས་བྱེད་ར་ཡ་བ་ལ་ང་ག་པར་འགྲོ་ཡི་རེད་དོ་མི་འདུག་ཡ་རྣམ་པ་ཚོ་ཡ་ང་ལབ་རོགས་བྱེད་ལན་ར། ང་ད་ལྟ་ང་ལས་མི་ཡོད་ཨ་ནི་ཇུ་ལ་ཇུ་གཉིས་ལུང་བྱེད་ནི་ར་འོ་དེ་དུས་ང་ག་པར་ཡོད་མེད་ངས་ཚང་མ་ལབ་ར། སྔོན་འགྲོ་བྱེད་རེད་ད་ང་སྐལ་བཟང་སྐྱེལ་ག་སླེབས་བེག་དེ་ཚང་མ་ཕར་ཚུར་བཞག་བྱེད་ར་ད་སོ་སོ་གཅིག་པོ་ཊེ་རེ་ཝལ་བྱེད་དགོས་ར་ཡ་དཔེ་དཀའ་ལས་ཁག་པོ་ཞིག་ཡོད། ཨ་ནི་གཅིག་ག་ཅ་ལག་ཏིས་ཅིག་འཁྱེར་ཡོད་ཡ་སུཊ་ཀེས་ཅིག་དང་བེག་ཅིག་འཁྱེར་ཡོད། ད་དེ་རེད་ད་དེང་སང་སོ་སོ་སོ་མ་རུ་ན་ཡང་རོགས་པ་ག་དུས་པ་དུས་ཚོད་དེ་བར་མ་རེད་འོ་འདི་ཏིས་ཏིས་ཅང་ཡང་གལ་ཆེན་པོ་རོ་ཡ། འོ་འདི་འདི་རོ་ཅི་རེད་ཡ་ཡ་ཨ་ནི་ཏིང་ནིང་ཞུ། ཨོ་ད་དེ་ང་རང་འགྲོ་དེ་ཡ་ཡ་ཧ་ཅི་ན་ན། ད་རང་ལེགས་སོ་ཅུ་ལ་ལེགས་སོ་ཡ་ཟ་ང་ལ་ཨ་ནི་མོ་མོ་ཟ་ཚང་མ་བྱེད་པ་ད་ཁ་ལག་ཟ་ཚན་ཡོད། ད་ང་དེ་ནི་མ་འགྲོ་དེ་ཁ་ཅི་ན་ད་ཡ། ཧའི་སི་ཊེ་ཤན་འགྲོ་ན་ཉོབ་གི་ར། འོ་འདི་ད་དེ་ནི་མ་སྐོར་ར་རྒྱག་དེ་ད་ཊི་ཀེ་ཊི་ལོན་དང་ཛུ་ཌིའོ་རོ་དང་འདི་སྐོར་ར་རྒྱག་ཡིན་པ་དེ་ཁྲམ་དོ་ཡ། འོ་འདི་སྐོར་ར་རྒྱབ། ཨ་ནི་ང་རང་རྒྱབ་ལས་ཅ་ལག་ལེན་ཨ་ནི་ཨོ་ཊོ་ནང་ཐོན་འགྲོ་ཡ་ཡིན། འགྲོ་དེ་དེ་ང་རང་ཞོག་པོ། དེ་འདི་ར་གླང་ཆེན་མཐོང་སོང་གླང་ཆེན། ད་ད་ཨ་མ། གླང་ཆེན་ཆེ་ལ། དེ། གླང་ཆེན་དེ་འགྲོ་དེ་ཤི། Oh my god, no. ད་ཡ་ཡ་ང་ཛུ་ཌིའོ་འགྲོ་ཨ་ནི་ཊི་ཀེ་ཊི་ལོན་འགྲོ་ཚང་མ་ཕྱིན་ཡིན་པ། ད་ཉོ་དགོས་ཡ་ད་དམིགས་བསལ་མེད་ད་དེ་ག་སི་འགྲོ་ཡིན་པ་དེ་ག་སི་འགྲོ་ནས་ནང་རོ་མཐོང་སི་ཡ་ད་ཉོ་ཡིན། ཊི་ཀེ་ཊི་ལོན་དང་ཛུ་ཌིའོ་ནས་འདི་ཉོ་ཡིན་པ། ད་དགོང་དག་ང་རང་གཅིག་པོ་རེད་ད་དེ་དགོང་དག་རོ་ཆ་ཤི་ཡ། ད་འགྲོ་དེ། ད་ང་ཡ་ཡ་སི་ཊེ་ཤན་ན་སླེབས་ས་སི་ད་ར་ཡ། ཨ་ནི། ཁ་ལོ་རེ། སི་ཊེ་ཤན་སླེབས་ས་ད་འདི་ནེག་སི་ཊི་ཡིན་སར་ཕི་ཆེན་ཡོད། ཨ་ནི་འོ་ད་ལྟ་སླེབས་ཀྱི་རེད་ཤག་ད་འདི་འགྲོ་ཚར་ད་ལས་ཡིན་སར་ཡོད། ཨ་ནི་ཅི་གང་ལ་ཡོད་ང་ད་ལྟ། ངས་ཀྱི་སི་ཊེ་ཤན་དེ་ག་ལ་ན། རི་ཛར་ཝེ་ཤན་མར་ཡོད་AC2་རེད། AC2་ཡོད། ཇེལ་གྱི་AC2་གཏོགས་སོང་ཡོད། ཁ་ཅིག་ན་ང་རང་གཅིག་པོ་འགྲོ་གོ་ར་དེ་སེབ་ཊི་ཡོད་ལ་ནི་ཡོད། ངས་ད་AC3་གི་ཏོག་ལ་ཡིན་པ་ཡ་2་ཏོག་ཚ་ཞུ་ཡ། ད་ང་ཕར་འགྲོ་ཡ་ད་བོད་པ་མི་མང་པོ་ད་འདུག་ད་ར་ཡ། ཡིན་ནའི་ང་ཚོ་འབྲེལ་བ་འགྲོ་ཡོད་མ་ར་ཧང་མ་སི་གྲྭ་བ་དང་མི་སྐད་འདི་སྡོད་འདུག་ཡ་འགྲོ་སི་ར། ད་མོ་འོ་འདི་རོ་རེད་ནི་འགྲོ་སི་ད་ཧང་མ་སོ་ད་ཡ་ག་དེ་ག་དེ་བྱེད་ཀྱི་ཡོད་མེད་ཡ། ད་ང་ཡ་འགྲོ་ཡིན་པ་ང་རང་A1་བསྡད་ས་ལ་དེ་ག་འགྲོ་ཡིན་ཡ། ཡ་དུས་ནས་སུ་གཅིག་པོ་འགྲོ་ར་རྙོག་དྲ་ཡོད་དུ་ཡ་ཡིན་ཤེས་ཀྱ་དཀའ་ལས་ར་ཤི། ད་ང་ཊེན་ནང་འབྱོར་སོང་དེ། AC ཊེན་ཨིན་དེ་འདུག་ད། AC2་ར། AC2་ཨིན་དེ་ང་ཡ་ཌེར་ག་འདི་ང་ཤའོ་ཡ་ད་ལོ། ཌེར་གྱི་ཨིན་དེ་བདམས་ཏེ་སའིཌ་ལོར་བདམས་དོ་ཨ་ནི་ཡིན་ཅེ། ནམ་བར་11་ནམ་བར་12་རེད་འདུག་ར། ང་ནམ་བར་11་རེད། བྲེན་ཚང་མ་ཨེ་འདི་རོ་ཞིག་ཏུ་དེ། ཚང་མ་ལ་པར་ད་དུ། ཨོ་ད་ང་ད་ལྟ་ཡ་ཊེན་ནང་བདེ་བོ་ཐང་པོ་ཕྱིན་ནས་འབྱོར་སོང་། ད་ད་ལྟ་ང་ལ་བསྡད་ས་ད་ཚང་མ་ཡོད། ཨ་ནི་ཉལ་ས་ཚང་མ་བཟོས་ཚར་ཡིན་ཏེ། ཉལ་ས་ཚང་མ་བཟོས་ཚར་ཡིན་ར། ཨ་ནི་ཉལ་ཆུ་ཆུ་འགྲོ་ཆུ་ཡིན་ར། ཨ་ནི་ཡ་ཡ་ཨ་ནི་ག་པར་འགྲོ་གི་ཡོད་མེད་རྣམ་པ་ཚོར་སྟོན་གི་སྟོན་གི་ཆོག་རྣམ་པ་ཚོ་ག་པར་སླེབས་ཡོད་མེད་ཡ་ཁྱེད་རང་ཚོ་བ་ལ་ཀོ་མེན་ནང་བྲིས་ན་འགྲིག་གོ་རེད་ལབ་ཡ་ར། ཨ་ནི་ས་ཆ་ག་པར་སླེབས་ཡོད་མེད་ནེག་སི་བརྙན་ཐུང་ནང་ལ་སྟོན་གོ། ལགས་སོ། Bye bye. Good night. ཚེ་རིང་། Love you all. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།